རེད། དགེ་རྒན་ཡིན་ནའི་རེད། ལས་ཟེར་ལས་དཀར་དགོས་རེད་བ། ཁོ་རང་ཡང་འཕེལ་རྒྱས་འགྲོ་གི་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་ང་རང་ཚོས་དྲི་བ་གནང་རོགས་གནང་། ཐུགས་རྗེ་ཆེ། ཨོ། ཚང་མ་ཁམས་བཟང་། དེ་རིང་ཨ་ལས་ཕྱི་དྲོ། མི་མང་པོ་འདྲ་འཛོམས་བྱས་འདི་དེ་ཡ་བགྲོ་གླེང་གསན་ག་ཕེབས་པ་ཡང་ཚང་མ་ཡ་འདི་དེ་ཡ། ཨོ་དུས་ཚོད་ཀྱི་བཀག་རྒྱ་ཡོད་ཀྱི་རེད་ལ་ནི་སོ་སོ་སོ་ལས་ཀའི་བཀག་རྒྱ་ཡོད་ཀྱི་རེད། ངས་ལས་ཨོ་འདི་ཚོ་གང་ག་ཁྱད་བསད་བྱས་བྱས་དེ་ཡ་ཕེབས་བྱས་ཡང་སོ་སོ་སོ་ཡ་རང་ཉིད་ལ་ཐོབ་བྱ་མང་པོ་ཐོབ་ཡོད་རེད། བྱས་ཙང་རྒན་ལགས་ལ་ཡ་ཨོ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་རྒན་ལགས་ཨོ་ད་ལྟ་ན་གཞོན་པ་ཡིན་པ་ཆ་བཞག་ན། ང་རང་རང་ཉིད་མཚོན་ནས་ལ་ད་ཡིན་ལ་ནི་ང་རའི་ཉེ་འཁོར་གྲོགས་པོ་གྲོགས་མོ་ཕྱོགས་གཏོགས་ཡོད། ཚང་མ་ད་ལྟ་སློབ་ཐོན་བྱེད་འགྲོ་སུ་རེད། སློབ་ཐོན་བྱེད་འགྲོ་སློབ་མ་ཡིན་པ་ཆ་བཞག་ན་ད་ད་ལྟ་ཨོ་ལས་ཞུགས་གནད་དོན་སོང་མ་རེད། འདི་གཙོ་བོ་ཅིག་རེད་ཤག་ལ། ལས་ཞུགས་གནད་དོན་འདི་གཙོ་བོ་ག་རེ་རེད་ཟེར་ན་འདི་དེ་ཡང་ང་རང་ཚོ་ད་ལྟ་ཨོ་ཅིག་ཆ་ཡིན་ཤག་ང་རང་ཚོ་སོ་སོའི་མི་གཞན་པའི་སྐད་ཤོད་མ་རེད། ད་ལྟ་ང་རང་ཚོ་སོ་སོ་སོས་ཧ་གོ་རེད། ཁྲིད་ཀྱི་འདི་དེ་ཡང་ད་ལྟ་ཉི་མ་ནས་ད་ལྟ་བར་དུ་ང་རང་ཚོའི་ཉེ་འཁོར་ལ་ཡང་དགའ་ཤོས་དེ་ག་རེ་རེད་ཟེར་ན། ཨོ་གཞུང་ཕྱོགས་ལ་ཡང་ཞུགས་ཡག་དེ་རེད། གཞུང་ཞབས་སོང་བ་རེད། ངས་ལས་ཡང་འདི་བསྡུ་ཡག་གི་ད་གྲངས་འབོར་བྱུང་བ་རེད། དེ་ལོ་རེ་བཞིན་མ་བསྡད་པ་ཡང་དམའ་རུ་དམའ་རུ་དམའ་རུ་འགྲོ་འདུག་བྱས་ཙང་དེའི་བར་ལ་ཡང་གཅིག་ནས་ད་རྒན་ལགས་ད་ལྟ་གསུངས་སོ་ནང་བཞིན་རེད། ཨོ་ང་ཚོ་རིག་རྩིས་རྐང་འཛིན་རེད། རིགས་གཅིག་རྐང་འཛིན་ཨོ་ཨ་འདྲས་མི་སྣ་ཆེ་བོ་རེད། ཡིན་ནའི་ལས་དེ་འདྲས་བྱེད་ཡོང་དུས་ཙམ་པ་ང་ཚོའི་ཕ་མའི་ལྟ་བ་ག་རེ་རེད་ཟེར་ན། ཕ་མས་རྟག་པར་རེ་ཞིག་ང་ཚོ་བུ་ཕྲུག་ལ་སློབ་གསོ་རྒྱབ་ཡ་དེ་ཡིན་གཅིག་མིན་གཅིག་ད་ང་རང་ཚོ་བོད་རིགས་ཡིན་ན་མི་འདུག་རྒྱ་རིགས་ཡིན་ན་མི་འདུག་ཚང་མའི་དེ་ཕ་མ་ཡིན་པ་ཆ་བཞག་ན་ང་རང་ཚོ་གཞུང་ཕྱོགས་དེ་ནང་ལ་འཛུལ་བ་ཆ་བཞག་ན་ད་རང་ཞོ་བདེ་པོ་ཡོད་རེད། ཨོ་འཚོ་བ་ལ་འདི་དེ་དཀའ་ངལ་གང་འཕྲད་ཡོད་མ་རེད། འོ་དེ་བསམ་བློ་ང་ཚོ་རྒྱབ་ཅིག་བླུག་དང་མ་བླུག་འདུག་བ། གཅིག་དེ་ཡིན། དེ་གཉིས་ནས་ག་རེ་ཟེར་ན་འདིར་བཤད་ལ། ཨོ་ད་ང་ཚོ་སྒེར་གྱི་ཐོག་ནས་བཤད་པ་ཆ་བཞག་ན་དྲང་པོ་བཤད་ན་སློབ་གྲྭ་ནས་མར་ཐོན་ཡོད་རེད། སོ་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 ཡང་ཡིད་རྟོན་ཡོད། ནམ་རྒྱུན་ཨོ་སློབ་གྲྭ་ནང་ལ་ཡིན་ནའི་ལས་སོ་སོ་སོས་ད་སྦྱོང་བརྡར་མ་འདུག་དེ་ངས་ཚོགས་པ་མ་འདུག་ག་འཇོན་མ་འཇོན་སོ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 འི་ལུས་རྩལ་སྦྱོང་བརྡར་བྱེད་ཡོད། ཡིན་ནའི་ལས་ཡང་སྤྱི་ཚོགས་སུ་ད་འདི་དེ་ཡང་ང་ཚོའི་སློབ་གྲྭ་གསར་པ་ཞིག་ད་ཁྱད་མི་འདུག་སློབ་གྲྭ་འདི་ནང་ལ་མར་ཞིག་ཡོང་དུས་ཙམ་པ་ཡང་འགོ་ནས་བྱས་སློབ་སྦྱོང་བྱེད་དགོས་རེད། སོ་སོ་ཡང་ཕམ་ཁ་ཁྲེལ་རེད། ཡིན་ནའི་ཡང་དེའི་ཡིད་རྟོན་འདི་ཤར་ལ་མ་ཤར་ཅིག་དགོས་དུས་ཙམ་པ་ལ་ཡང་ཕ་མས་རྟག་པར་རེ་ཞིག་སོ་སོ་སློབ་གསོ་འདྲ་ཞིག་རྒྱབ་དུས་ཙམ་པ་ཡང་ལྟ་བ་དང་ལྟ་བ་མཐུན་འགྲོ་མི་འདུག་བ། འོ་འདི་སློབ་གསོ་རྟག་པར་རེ་འདྲ་རྒྱབ་དུས་སོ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 ་རང་ཉིད་ཡིད་རྟོན་ཆག་འགྲོ་གི་ལ་ནི། ཕ་མའི་རེ་བའི་ལམ་བུ་འདི་ག་ལ་མ་འགྲོ་རང་འགྲོ་སོ་ཁྱེར་འགྲོ་གི། ཡང་འདི་དེ་ཡང་ང་རས་འདི་དེ་ཡང་སོ་སོ་སོའི་ཡིད་རྟོན་ལྟར་བྱས་ལམ་ཁ་འདི་ག་ཕྱིན་པ་ཆ་བཞག་ན་ཡང་ཞུ་བ་དོ་ཨ་བ་ཕམ་ཁ་སོར་བྱུང་པ་ཆ་བཞག་ན་ང་ཚོའི་ཕ་མ་ག་རེ་རེད་ཟེར་ན་ཡ་ད་ངས་དུས་དུས་རང་ག་རང་ལ་སྐད་ཆ་ཨེ་འདྲ་བཤད་པས་རང་ལ་ཨེ་འདྲ་བྱས་ད་ཁྱོད་ལྡོག་རྒྱུ་རེད། ད་ཁྱོད་འདི་བཟོ་ཟེར་བ། ཆབ་ཚ་བ་ར་ཞོར་ང་ཚོའི་ཕ་མའི་སློབ་གསོ་ར་ད་འདི་དེ་ཡ་ཡིན་གཅིག་མིན་གཅིག་ཨ་ན་ཨུ་ཚུགས་ཡིན་གཅིག་མིན་གཅིག་འདི་ག་འགྲོ་ཡོད་ཟེར་རེད། ང་ར་ཨོ། ཐུགས་རིག་དེ་ངས་ཡིན་ལྷ་ས་སློབ་གྲྭ་ནས་ཡིན། དེ་དུས་རིང་ག་ང་ཚོ་འཛིན་གྲྭ་ནང་ལ་སློབ་མ་ག་འདྲ་ཞིག་ཡོད་རེད་ཟེར་ན་སློབ་མ་ཅོ་པ་སངས་ཟེར་ཞིག་རེད། སྤྱིར་བཏང་ཨོ་ད། མཐོ་འབྲིང་ཁོ་རང་ཡང་ཕལ་ཆེར་ངས་བརྩིས་པ་ཆ་བཞག་ན་ཕལ་ཆེར་ལོ་6་ཙམ་ཞིག་བསྡད་ཡོད། ཕ་མས་ཡིན་གཅིག་མིན་གཅིག་སློབ་གྲྭ་འདི་ངས་ཐོན་དགོས་ཡོད། སློབ་ཆེན་ལ་ལོས་ཡིན་གཅིག་མིན་གཅིག་འདི་ངས་དགོས་ཡོད། ཕ་མས་དགོས་ཡང་གནོན་ཤུགས་ནས་སྤྲད་ཀྱི་ཡོད་རེད། ཡིན་ནའི་ལས་སྤུ་གུ་འདི་དེ་ཡང་བྱེད་ཀྱི་འདུག་གོ་རེད། ད་སྤུ་གུ་ཡིད་རྟོན་ཡིན་ནའི་མི་འདུག་གང་གི་ཁོར་ཡུག་ཅིག་ནང་ལོགས་དེ་བཞག་བཞག་དུས་ཙམ་པ་ཡང་སྤུ་གུ་སོ་སོ་རང་ཉིད་ཀྱི་ཡིད་རྟོན་བཅོལ་མ་རེད་དེ་དཔེ་བོར་བརླག་འགྲོ་གི་རེད། བྱས་ཙང་ལྟ་བ་ཕ་མའི་ལྟ་བ་དེ་དང་བུ་ཕྲུག་ལྟ་བ་དེ་ནས་རང་ཉིད་ཀྱི་ཡིད་རྟོན་གསོ་སྐྱོང་འོ་དེའི་བར་འགལ་བ་དེ་རྒན་ལགས་ཀྱིས་གསུངས་ན་ག་འདྲས་སེལ་ན་ཡག་འོ་ན་འོ་དེ་ང་རའི་དྲི་བ་ཅིག་ཐུགས་རྗེ་ཆེ། ཨོ་ཐུགས་རྗེ་གནང་། ཨ་ནི་དྲི་བ་དེ། གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་ང་རང་ནམ་རྒྱུན་ད་རྫོང་ཁག་ཡིན་ནའི་རེད། ད་ག་ནང་བཞིན་ལྷ་ས་གྲོང་ཁྱེར་ནང་ལ་ས་ཁུལ་ཁག་དང་ཨུ་ཡོན་ལྷན་ཁང་ཁག་དེ་ཚོ་ལ་ད་མདོར་བསྡུས་ན་ཁྱིམ་ཚང་སློབ་གསོ་རྒྱག་པར་འགྲོ་དུས་ང་རང་དང་ཐུག་འཕྲད་བྱེད་ཡ་ཚང་མ་ལོ་ཨ་མ་ལགས་ཤ་སྟག་རེད། བྱས་ཙང་གོ་སྐབས་ཡག་པོ་ཞེ་པོ་ཅིག་རག་གི་ཡོད། བྱས་ཙང་ངས་ཁོ་རང་ཚོ་ལ་དཔེ་མང་པོ་ཞུ་གི་ཡོད། དཔེ་དེ་ག་ཚང་མ་ལོ་དཔེ་གསོན་པོ་ཤ་སྟག་ཡིན། བྱས་ཙང་ང་རང་ཚོས་ཨང་དང་པོ་དེ། ང་ཚོས་ཤུལ་བཞག་བཞག་ཟེར་དེའི་སྒང་ནས་ཨ་ལས་བསམ་གཞིག་བྱས་པ་ཡིན་ན་རེད་པ། ཁྱེད་རང་ད་མདོར་བསྡུས་ན་ཨ་ལས་ང་རང་ཚོ་ལ་ཁག་མེད་པ་ཁ་ཤས་ཡོད་དེ་ཨ་ལས་ཁག་མེད་པ་དེ་གའི་ཕར་བཞག་རེད་པ། བྱས་ཙང་ངས་ད་ཅི་ཞུས་པ་ནང་བཞིན་བྱས་བྱས་ང་རང་ཚོ་ཐོན་རྫས་རེད། ང་རང་ཚོ་ཐོན་རྫས་དེ་བཟོ་གྲྭ་སུས་བཟོས་པ་རེད་ན་ང་རང་ཚོ་སློབ་གྲྭའི་བཟོ་གྲྭ་དེ་གིས་བཟོས་པ་རེད། བཟོ་མཁན་སུ་རེད་ན་རྒན་ལགས་རྣམ་པ་རེད། བཟོ་པ་རྒན་ལགས་རྣམ་པ་བྱས། ད་དེ་ནས་ཐོན་རྫས་ཀྱི་སྤུས་ཀ་དེ་དེ་འདྲས་ཡིན་པ་ག་རེ་དང་འབྲེལ་བ་འདུག་ལབ་ན། བཟོ་པ་དང་འབྲེལ་བ་རེད། སློབ་གྲྭ་དང་འབྲེལ་བ་རེད། ད་ག་ནང་བཞིན་ཐོན་རྫས་དེ་རྩ་བའི་གི་ཐོན་ཁུངས་མཁོ་འདོན་བྱེད་མཁན་གྱི་རྒྱུ་ཆ་ཁྱིམ་ཚང་ནས་ཐོན་གྱི་ཡོད་རེད་པ། ཁྱིམ་ཚང་དེ་འབྲེལ་བ་རེད། དེ་འདྲ་ཡིན་པ་ཡིན་ཙང་། དེའི་གི་ཆ་ནས་ཨ་ནི་ང་རང་གི་འདུག་བྱས་ཡོང་དུས་ཙམ་པ་ཨ་ལས་ཕ་མ་ལ་ཁག་མེད་པ་ཡོད་རེད་ལ། དགེ་རྒན་ལ་ཁག་མེད་པ་ཡོད་རེད། སློབ་གྲྭ་ལ་དེ་ཁག་མེད་པ་དེ་གི་ཕར་བཞག་མདོར་བསྡུས་ན་ང་རང་ཚོ་ཡར་རྒྱས་འགྲོ་དགོས་བྱུང་ན་ཁག་མེད་པ་དེ་གི་ཕར་བཞག་དགོས་ཀྱི་ཡོད་རེད། དེའི་སྒང་ལ་ང་རང་ཚོ་ག་རེ་ཐབས་ཤེས་བཏང་ཡས་ཡོད་པ་དང་འགྱུར་ལྡོག་བཏང་ཡས་ཡོད་པ་དང་ད་དུང་ཁོ་རང་ཚོ་རེ་བ་བཅང་དགོས་ཡ་དེ་འདྲས་ཅིག་རེད་ཤག་བྱས་ཙང་ངས་ཁོ་རང་ཚོ་དཔེ་དེ་འདྲས་ཞུ་གི་ཡོད། ཡེའུ་ད་བ་ཟེར་ཡང་དེའི་ནང་ལ་ང་རང་ད་དེའི་ཐད་ནས་གཙོ་བོ་དེང་གི་ཆ་ལ་ཁོ་ཚོ་ལ་ དཔེ་ཀློག་གི་ག་རེ་ཞུ་དགོས་རེད། ད་མི་རིགས། དཔེ་ཀློག་ལ་དགའ་བའི་མི་རིགས། ཤེས་ཡོན་སློང་གི་མི་རིགས་ཟེར་བྱས་ཁོང་ཚོ་ལ་མིང་བཟང་པོ་ཞེ་པོ་འདྲ་ཡོད་རེད། དེ་ཚང་མ་དངོས་གནས་དོན་དངོས་རང་རེད། མི་རིགས་དེ་ཐོབ་ཡ་དེ་དོན་དངོས་རེད། མི་རིགས་དེ་བརྩོན་ལེན་བྱས་པ་ཡི་དོན་དངོས་རེད། བྱས་ཙང་ཁོང་ཚོའི་ཕ་མས་དེ་འདྲས་ཅིག་ད་བུ་ཕྲུག་གི་རྒྱབ་སྐྱོར་བྱས། གཅིག་ནས་ང་རང་ཚོའི་སློབ་གསོའི་གི་གནད་དོན་ཐད་ཀར་འབྲེལ་བ་འདུག་བྱས་ཙང་ངས་ནམ་རྒྱུན་ཁྱིམ་ཚང་སློབ་གསོ་རྒྱག་དུས་ངས་རེ་བ་གསུམ་ཞུ་གི་ཡོད། ཨང་དང་པོ་དེ། འཛམ་བུ་གླིང་གི་སློབ་གསོ་ཁོ་རའི་ནང་ལ་གཞི་རྐང་དེ་ལ་ག་རེ་འགྲོ་གི་ཡོད་རེད་ལབ་ན། རང་དབང་སྤྲད་པ་དང་བརྩེ་བ་སྤྲད་པ་ཟེར་གཉིས་འགྲོ་གི་ཡོད་རེད། མར་བརྩི་འཇོག་བྱས་པ་གཉིས། རང་དབང་སྤྲད་པ་ཟེར་ད་ངས་དུ་རོ་གཉིས་ལ་བཏང་གི་ཡོད། ཁྱིམ་ཚང་ནང་ལ་ཉར་མགྱོགས་ཀྱི་བ་ཕྱུགས་དང་། ཁྱིམ་ཚང་ལ་ཉར་བསྡད་མགྱོགས་ཀྱི་རྟ་དེ་ཚོ་དང་། ད་རི་ལ་གློད་བཞག་མགྱོགས་ཀྱི་འབྲོང་རྐྱང་སྣ་ཡག་ཟེར་དེ་ཚོ་དུར་བ་བཏང་དང་ད་རྩལ་ལག་སུ་ཐོག་དང་རེད་པ། བྲག་འཛེག་འགྲོ་གི་རེད། གཡང་གཟར་པོ་དེ་འདྲ་མཆོང་འགྲོ་གི་རེད། བ་ཕྱུགས་དང་ང་རང་ཚོ་ཁྱིམ་ཚང་ནང་ཉར་བའི་སྲོག་ཆགས་དེ་གས་འགྲོ་ཐུབ་ཀྱི་མ་རེད། རྒྱུ་མཚན་ག་རེ་ཡིན་ན། རང་དབང་སྤྲད་ཐུབ་པ་མ་རེད། གཅིག་ལ་རང་དབང་རེད། གཅིག་ལ་རང་དབང་ཡོད་མ་རེད། ཁྱིམ་ཚང་ནང་ག་རེ་ཟེར་བཀག་རྒྱ་བ་རེད། བྱེད་ཆོག་གི་མ་རེད། ད་བྱས་ན་ཡོང་གི་མ་རེད་ཟེར་རྐྱང་རྐྱང་ཀུན་སྤྱོད་གནད་དོན་མིན་པའི་གི་ད་དུང་གནད་དོན་ཕྱོགས་གཏོགས་རེད། ཀུན་སྤྱོད་ཐད་ལ་ད་ག་རང་རེད། རྐུ་མ་རྐུ་ན་འགྲིག་གི་མ་རེད། རྐུས་སོང་ན་གཏད་འཇགས་ཡོད་ཡོད་བྱས། ཨ་ནི་ག་རེ་ཡིན་ནའི་འགྲིག་གི་རེད་དེ། བྱས་པ་དེ་ང་རང་དང་ལེན་ཡོད། ཡིན་པ་ཡིན་ནའི། རང་དགྲ་ངན་བཏང་ཆོག་མི་ཡོང་ཟེར་ཡ་འདྲ་པོ་དང་། ད་ག་ནང་བཞིན། རང་ཆེད་ལས་དེ་དགའ་ཆོག་མི་ཡོང་ཟེར་ཡ་འདྲ་པོ་དང་། རང་ད་ལྟ་ཁོང་ནས་བཟོ་བྱེད་ཡ་འདྲ་པོ་དགའ་པོ་འདྲ་ག་རེ་ཡིན་ན་བྱས་བྱས་ཁོ་རང་གི་དགའ་མོས་ལ་བརྩི་འཇོག་མ་བྱས་ཡ་ང་ཚོའི་སློབ་གསོའི་ནོར་འཁྲུལ་རེད། བྱས་ཙང་ཁྱིམ་ཚང་སློབ་གསོ་ལ་ནོར་འཁྲུལ་ཆེན་པོ་ཤོར་བསྡད་ཡོད་རེད། རང་དབང་སྤྲད་ཡ་ཉུང་དྲགས། བརྩི་འཇོག་བྱས་ཟེར་ག་པར་རེད་ལབ་ན། མི་སོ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 ་ལ་གྲུ་བཞི་གྲུ་རྐྱང་མ་རེད། བསམ་བློ་གང་ག་ད་མི་འདྲ་བ་རྐྱང་རྐྱང་རེད། བསམ་བློ་མི་འདྲ་བ་ལ་བརྟེན་ནས་དགའ་མོས་མི་འདྲ་བ་ཡོང་གི་ཡོད་རེད། དགའ་མོས་མི་འདྲ་བ་ལ་བརྟེན་ནས་ཕྱི་ལ་མངོན་སྟངས་ཀྱི་རྣམ་འགྱུར་འདྲ་གི་མ་རེད། བྱས་ཙང་རྣམ་འགྱུར་དེ་བརྩི་འཇོག་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་རང་དབང་སྤྲད་པ་དང་བརྩི་འཇོག་བྱས་པ་གཉིས་ལས་ད་གཟོད་སྤུ་གུ་ཡིན་ནའི་ལས་སྐད་ཆ་ཡག་པོ་བཤད་ཐུབ་མཁན། མི་སུ་ཐུག་ནའི་འཚམས་འདྲི་ཡག་པོ་ཞུ་ཐུབ་མཁན་དེ་འདྲས་བྱེད་དགོས་པ་རེད། བརྩི་འཇོག་བྱས་པ་དང་རང་དབང་སྤྲད་ན། བརྩི་འཇོག་ཡང་མ་བྱས་པ་བྱས་རང་དབང་མ་སྤྲད་ན་ག་དུས་ཡིན་ནའི་ལས་མགོ་སྒུར་རུ་བྱས་བསྡད་མཁན་ཅིག་ད་སྤུ་གུ་དེ་ཡོད་མེད་ཧ་མ་གོ་མཁན་ཅིག་ཡང་མིན་ན་ནི་རྒྱག་རེས་རྐྱང་རྐྱང་རྒྱབ་བསྡད་མཁན་དེ་འདྲས་བྱེད་དགོས་པ་རེད། བྱས་ཙང་དེ་ཡིན་དུས་ཁྱིམ་ཚང་སློབ་གསོའི་གི་གནད་དོན་ཁོ་རང་ནང་ལ་རང་དབང་སྤྲད་པ་དང་བརྩི་འཇོག་བྱེད་དགོས་པ་ཟེར་དེ་རྩ་དོན་རེད། དེ་འདྲའི་ཐོག་ལ་ང་རང་གིས་ཁོ་ན་ཞུ་གི་ཡོད། རྒྱ་ཆེའི་ཁྱིམ་བདག་རྣམ་པ་ལྷན་རྒྱས་ལ་ཁྱེད་རང་ཚོས་ཨང་དང་པོ་དེ་སྤུ་གུ་དེ་ག་པར་དགའ་པོ་ཡོད་མེད་དེ་ཨང་དང་པོ་ངོས་འཛིན་གནང་རོགས་བྱེད། བྱས་ཙང་མི་སུ་ཡིན་ནའི་ལས་གསོན་ཤུགས་དང་སྤྲོ་བ་ཆེས་ཆེར་འབར་ས་དེ་ག་རེ་ཡིན་ན་རང་ཉིད་དགའ་མོས་ཡོད་ས་ནས་འབར་དགོས་པ་རེད། བྱས་ཙང་ང་རང་དེབ་བཀག་འགོག་དེབ་ལྟ་ཡ་བཀག་འགོག་བྱས་སོང་ན་དངོས་གནས་ང་ད་ཤི་ས་རེད། ངའི་གི་ད་ག་རེ་ཞུ་དགོས་རེད། བསམ་བློའི་སྟོབས་ཤུགས་ཡིན་ནའི་རེད། ད་ག་ནང་བཞིན་ངས་བྱ་འདོད་པའི་ལས་ཀ་ཚང་མའི་གི་སྲོག་འཐེན་པ་ནང་བཞིན་བྱས་བྱས་དེ་ནས་བཟུང་བྱས་ད་མེ་ཏོག་ལ་ཆུ་མ་རག་པ་ནང་བཞིན་རྙིད་རྒྱུ་གཏན་འཁེལ་རེད། རྒྱུ་མཚན་ག་རེ་ཡིན་ན། ང་དགའ་མོས་ཡོད་ལ་དེའི་སྟེང་ནས་ངའི་དོན་སྙིང་རག་ཐུབ་ཀྱི་ཡོད་རེད། ངའི་དམིགས་ཡུལ་རག་ཐུབ་ཀྱི་ཡོད་རེད། བྱས་ཙང་ང་ཚོ་མི་སུ་ལ་ཡིན་ནའི་དགའ་མོས་རེ་རེ་ཡོད་དེ་བརྩི་འཇོག་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་དཔེར་ན་ཆ་བཞག་ན་ང་ཚོ་གི་སློབ་གསོའི་གི་གནད་འགག་དེ་འདྲ་ཅིག་གི་འོག་ལ་ད་གཟོད་ཕ་མ་རྣམ་པའི་རེ་བ་ག་རེ་ཁུར་དགོས་རེད་ལབ་ན། བྱས་ཙང་ཤུལ་བཞག་བཞག་སྟངས་ཐད་ནས་ངས་བུ་དེ་ཁང་པ་བཞག་གི་ཡིན། མོ་ཊ་བཞག་གི་ཡིན་གསུངས་པས་མ་གཏོགས། དཀའ་ངལ་ལ་གདོང་ལེན་བྱེད་ཡག་གི་ཐབས་ཤེས་བཞག་གི་ཡིན་གསུང་མཁན་ཉུང་ཉུང་རེད་འདུག་ག། དེ་གནད་དོན་ཆེན་པོ་ཞེ་པོ་ཅིག་རེད། ངས་དངུལ་དང་ཁང་པ་མོ་ཊ་དེ་འདྲ་རྒྱུ་ནོར་ཐོག་ནས་ཕིང་ཅིག་བཞག་གི་མིན་ཏེ། ཡིན་ནའི་ངའི་བུ་དེ་ཀླད་པའི་ནང་ལ་ཤེས་ཡོན་དང་ལག་ལ་འཇོན་ཐང་ཟེར་རླབས་ཆེ་ཐག་ཆོད་ཅིག་སྤྲད་ཐུབ་པ་བྱེད་ཀྱི་ཡིན་ཟེར་ཡང་ཉུང་ཉུང་རེད། དེ་ཡིན་དུས་ཙམ་པ་དེ་འདྲའི་གི་ཐོག་ནས་ག་རེ་བྱེད་དགོས་རེད་ན། ཡན་ལག་བརྐྱངས་འགྲོ་ཡ་དེ་གས་ལ་སྐུམ་ཡག་འགོ་འཛུགས་དགོས་པ་རེད། དེ་ནས་བཟུང་བྱས་ད་ག་རང་རེད་བ། སྤུ་གུ་ལྟོ་ཟ་ཤེས་དགོས་པ་རེད། ད་ག་ནང་བཞིན་གོས་ལོག་གོན་ཤེས་དགོས་པ་རེད། ད་ཡིན་ནའི་ཨུ་ཚུགས་རྒྱབ་བྱས་ལྟོ་སྟེར་གྱི་རེད། གོས་ལོག་གཡོག་གི་རེད། དེ་ག་རེ་བཀག་འགོག་བྱེད་ཀྱི་རེད། ཡན་ལག་འགུལ་རྒྱུ་ལ་བཀག་འགོག་བྱེད་ཀྱི་རེད། ཨང་རྩིས་ཁོ་རང་གིས་བྲིས་ཤེས་ཀྱི་རེད། དེ་རིང་བྲིས་མ་ཤེས་ནའི་ལ་བཏང་ཤོག་ད་སང་ཉིན་ཡག་པོ་ཞིག་བྲིས་མཁན་ཆགས་ཀྱི་རེད། དེ་རིང་བྲིས་མ་ཤེས་པའི་གི་མཇུག་འབྲས་ཧ་གོ་བྱས་ད་ངས་སློབ་ཚན་ཉན་ན་མ་གཏོགས་འགྲིག་མ་སོང་བསམ་བསམ་བློའི་གོ་རྟོགས་རྙེད་ཀྱི་རེད། དེ་རྙེད་བཅུག་གོ་མ་རེད། ག་དུས་ཡིན་ནའི་ལ་ཚབ་རྐྱང་རྐྱང་བྱས་བྱས་ཀླད་པའི་ཚབ་བྱས། ལག་པའི་ཚབ། རྐང་པའི་ཚབ། ཐ་ན་ཕར་ཞིག་ད་གཅིན་པ་བཏང་ཡ་ཚབ་བྱས་ཡོད་མ་རེད་པ། དེ་མེད་དུས་ཙམ་པ་བུ་དེ་གཅིན་པ་བཏང་ཡ་ཐབས་རྩལ་ཡག་པོ་ཤེས་ཀྱི་ཡོད་ཀྱི་རེད། དེ་འདྲས་མ་གཏོགས་ཚང་མ་ལོ་ད་ག་རེ་ཞུ་དགོས་རེད། ཕ་མས་ཚབ་རྐྱང་རྐྱང་བྱེད་དུས་ཙམ་པ་ད་བྱིས་པའི་གི་དབང་པོའི་འཕེལ་རིམ་དང་ཀླད་པའི་གི་འཕེལ་རྒྱས་ལ་གནོད་ཆེན་པོ་ཞིག་སྐྱེལ་གྱི་ཡོད་རེད། བྱས་ཙང་འདི་ངས་ཉེན་ཁ་ཆེན་པོ་ཞིག་བརྩི་གི་ཡོད། བྱས་ཙང་ཁོ་རང་ཚོ་ཞུ་གི་ཡོད། ང་རང་ཆ་བཞག་ན་ད་རྩོམ་བྲིས་དང་སྦྱོང་ཚན་འདི་ག་རེ་བསྐུར་མཁན་མང་ཐག་ཆོད་ཡིན། དངོས་གནས་དྲང་པོ་ཞུས་ན་ད་འདིའི་དོན་དག་ལ་དུས་ཚོད་ཞེ་པོ་ཅིག་བཏང་དགོས་འདུག་འདི་ནས་སྦྱོང་ཚན་གཅིག་བསྐུར། ཕི་ནས་སྦྱོང་ཚན། འདི་ནས་རྩོམ་བྲིས། ཕི་ནས་རྩོམ་བྲིས། དཔྱིད་ཀ་ཟེར་རྩོམ་ཅིག་བྲིས་རོགས་གནང་ཟེར་མཁན་བཟོ་འདྲ། ཁ་བ་བབས་ཟེར་རྩོམ་བྲིས་རོགས་གནང་ཟེར་མཁན་འདྲ། དཔྱིད་ཀྱི་ག་རེ་ཟ་དཔལ་ཡོན་བཞད་ཟེར་རྩོམ་བྲིས་རོགས་གནང་། བྱས་ཙང་རྩོམ་བྲིས་ཟེར་དེ་ད་སློབ་མའི་གི་བསམ་གཞིག་གི་ནུས་པ་གོང་མཐོར་བཏང་ཡ་ཐབས་ཤེས་ཡག་ཤོས་རེད་དེ། དེ་ཡང་ཕ་མས་གནང་དགོས་རེད། ཚབ་དེ་ཕ་མས་གནང་མ་ཐུབ་བྱས་མི་ལ་བསྐུར། མིས་བྲིས་མགྱོགས་རྩོམ་ནས་སྤུ་གུའི་གི་སྦྱོང་ཚན་ནང་བླུགས་བྱས་སང་ཉིན་འགྲིག་ད་ཆེ་ཐག་ཆོད་རྒྱབ་འདི་ནས་མཇུག་རྫོགས་པ་རེད། བྱས་ཙང་འདི་གས་ཚང་མ་ལོ་ག་རེ་འབྲས་བུ་རེད་ལབ་ན། སློབ་གསོའི་གི་ག་རེ་ཞུ་རེད། ནོར་འཁྲུལ་ཆེན་པོ་ཞེ་པོ་རེད་ཤག་ང་རང་ངོས་ནས་ཞུས་པ་ཡིན་ན། བྱས་ཙང་དེ་ང་རང་ཚོ་ཐབས་རྩལ་བཏང་བ་གལ་ཆེན་པོ་རེད་ཤག་བྱས་ཙང་ངས་ནམ་རྒྱུན་ཞུ་གི་ཡོད་འདུག་གལ་ཡོད་མ་རེད། ཐེངས་མ་གཅིག་ནོར་ནའི་ལས་རྒན་ལགས་ཀྱི་ཁག་ཡོད་མ་རེད། རྒན་ལགས་གསུངས་ནས་ཁྱེད་རང་བཟོད་སྒོམ་གནང་། གང་འཚམ་ཟེར་ན་ཡོང་མི་འདུག་རྒན་ལགས་ཞུས་ཟེར། ཁྱེད་རང་གིས་གྲོས་བསྡུར་གནང་ཟེར། ངའི་བུ་འདི་ངས་བསླབས་པ་ཡིན་ན་ནི་ཁོ་རང་སྐྱོ་རུ་སྐྱོ་རུ་འགྲོ་གི། བྱས་ཙང་རྒན་ལགས་ངས་འདུག་ཟེར་ཨ་ལས་ཁོ་རང་ཡག་པོ་ཅིག་ཆགས་ཡ་ཆེད་དུ་ནོར་འཁྲུལ་ཡོད་པ་བཏང་བ་ཡིན་ཟེར་འདྲ་གྲོས་བསྡུར་ཞུས་དང་ཐབས་ཤེས་ཐུབ་ཀྱི་རེད་ཟེར་ངས་ཞུ་གི་ཡོད། དེ་ནས་བྱས་བྱས་ད་སྐྱོན་ཤོར་བ་རེད། ལས་ཤུལ་བཞག་བཞག་ནས་སྐྱོན་ཤོར་འདུག་ག་ད་དེ་ནས་ང་རང་ཚོའི་ཕ་མའི་རེ་བ་ག་རེ་བ་རེད་ཞུ་བ་ཡིན་ན། དཀའ་ངལ་མ་འཕྲད་ན། འདི་ག་རེ་རེད་ཟེར་ན་ང་ཚོའི་སློབ་གསོའི་ནོར་འཁྲུལ་རེད་ཤག་རྩ་བ་ཁོ་རང་སློབ་གསོ་ལ་ནོར་འཁྲུལ་ཤོར་ཤག་བྱས་ཙང་ང་རང་ལྟ་གྲུབ་ག་འདྲ་བྱས་ན། དཀའ་ངལ་འཕྲད་ན་བསམ་གྱི་འདུག་དངོས་གནས་དྲང་པོ་ཡིན། དཀའ་ངལ་འཕྲད་ན་བསམ་གྱི་འདུག་མི་ལ་བདེ་སྐྱིད་བྱུང་ན་བསམ་གྱི་འདུག་དཀའ་ངལ་མ་འཕྲད་ན་ཅིས་བསམ་གྱི་མི་འདུག་དཀའ་ངལ་མ་འཕྲད་ན་བསམ་པ་དེ་བསམ་བློ་ནོར་མགྱོགས་ཅིག་རེད། དཀའ་ངལ་མ་འཕྲད་ཡ་ཅིག་ནམ་ཡང་ཡོང་ཐབས་ཡོད་མ་རེད། ཡོང་ཐབས་མེད་པ་ཅིག་ཡོང་ན་བསམ་བསྡད་པ་དེ་སྟོང་བསམ་རེད་མ་གཏོགས་བསམ་བློ་ཡག་པ་ཅིག་གང་ཡང་མ་རེད། དེ་ནོར་འཁྲུལ་གྱི་བསམ་བློ་རེད། བྱས་ཙང་ང་རང་ཚོ་ཕ་མ་ཅིག་གི་ངོས་ནས་རང་ཉིད་བུ་ཕྲུག་དེ་དཀའ་ངལ་འཕྲད་སར། ལས་ཀ་དཀའ་ལས་ཁག་ས་ཅིག་ལ་གཏོང་ལབ་ན་དང་ལེན་གནང་དགོས་ཀྱི་འདུག་བྱས་ཙང་ང་རང་ཚོ་ཕ་མས་བུ་ཕྲུག་ལ་བསམ་ཤེས་དངོས་གནས་ད་ལྷག་བསམ་དཀར་པོ་ད་དུང་ལས་དཀར་བ་གངས་རི་ལས་དཀར་བ་དཀར་ཆེ་ཐག་ཆོད་ཅིག་བུ་ཕྲུག་ལ་འདི་གནང་དགོས། ངའི་བུ་ཕྲུག་དེ་དཀའ་ངལ་མེད་ས་ཅིག་ལ་ལས་ཀ་རག་ན་བསམ་ཡ། ཐག་ཉེ་ས་ཅིག་ལ་ལས་ཀ་རག་ན་བསམ་ཡ། གླ་མང་པོ་ལས་ཀ་ཉུང་ཉུང་འགུལ་སྐྱོད་ཞེ་དྲག་རྒྱབ་མ་དགོས་ས་ཀླད་པ་ཞེ་དྲག་གཡུག་མ་དགོས་ས་དེ་འདྲས་ཅིག་ལ་རེ་བ་ཁ་གཏད་ཕ་མའི་ལྷག་བསམ་དཀར་དྲགས་པ་རེད། ཡིན་ནའི་ཕ་མས་ག་རེ་ལ་རྨོངས་བསྡད་པ་རེད་ལབ་ན་ཆོས་ཉིད་ལ་རྨོངས་བསྡད་པ་རེད། དེ་འདྲས་ཡོད་མ་རེད། ལས་ཀ་དེ་འདྲས་འཛམ་གླིང་སྒང་ལ་བིལ་གེ་ཚི་ལ་རག་ཡོད་མ་རེད། ད་དངུལ་མང་ཤོས་རེད། ཨ་ནི་དབང་ཆ་ཆེ་ཤོས་ད་ལྟ་ཁྲོམ་ཕུ་ལས་རག་ཡོད་ཀྱི་མ་རེད། དེ་འདྲས་ཅེས། དེ་ཡིན་དུས་ང་རང་ཚོ་རག་ཡ་སེམས་ཐག་རེད་འདྲས། དེ་ཡིན་དུས་ཙམ་པ་ཨ་ནི་དེ་འདྲས་ནས་ང་རང་ཚོ་ཐུགས་བསམ་བཞེས་པ་ཡིན་ན་ཨ་ནི་ཕ་མ་ལ་ལྟ་གྲུབ་ག་རེ་རྙེད་ཀྱི་རེད་ཞུས་པ་ཡིན་ན། བྱས་ཙང་ངས་ཁ་སང་ཡང་ཞུས་པ་ཡིན། ད་ལོ། ད་ལོ་གོང་མ་དེ་རེད། ཨ་རི་ལ་ཁྲིམས་དཔོན་གཅིག་གིས་ཁོ་རང་གི་བུ་ཕྲུག་དེ་སློབ་འབྲིང་ཐོན་ཡོང་དུས་ཨ་ནི་ཁོ་རང་གཏམ་བཤད་ཅིག་སྤེལ་བ་རེད། དེའི་ནང་དུ། སློབ་འབྲིང་སློབ་མ་རྐྱང་རྐྱང་ལ་དམའ་འབྲིང་སྤུ་གུ་ལ། ཁྱེད་ཚོ་དཀའ་ལས་འཕྲད་པ་ཤོག་མི་གིས་མགོ་སྐོར་བཏང་བ་ཤོག་སྐབས་འགོ་ལ་ཁེ་རྐྱང་ལས་པ་ཤོག་ད་མདོར་ན། ད་འདིའི་ནང་ལ་སྡུག་པ་རྐྱང་རྐྱང་འཕྲད་པ་ཤོག་སྨོན་ལམ་བདུན་རེ་བརྒྱད་རེ་བྱས་པ་རེད། དེའི་གཞུག་གུ་དེ་ག་རེ་ལབ་ན། ཁྱེད་ཚོ་ལ་མགོ་སྐོར་བཏང་བ་ཤོག་མགོ་སྐོར་བཏང་མཁན་མི་རག་སོང་ན་ལྷག་བསམ་རྣམ་དག་བྱེད་མཁན་མི་དེ་རིན་ཐང་འདུག་གི་རེད་ཟེར་ལབ་རེད། དངོས་གནས་རེད་པ་དེ། བྱས་ཙང་དེ་ཡིན་དུས་ཙམ་པ་དེ་ལྟ་བུའི་སློབ་གསོ་དེ་ང་རང་ཚོ་ཕ་མར་དགོས་ཀྱི་ཡོད་རེད། དེ་འདྲས་བྱུང་སོང་ད་ཕ་མས་རེ་བ་ག་རེ་ཁག་གི་རེད། ད་ལྟད་མོ་ལྟོས་ཤིག་བསམ་གྱི་ཡོད་རེད། ངས་སྤུ་གུ་དེ་ཧར་ཝརཌ་སློབ་གྲྭ་ཆེན་མོ་ལ་སྐྱེལ་ཐུབ་སོང་ན་ནང་བཙོང་བཅུག་ནས་བཙོང་རྐྱང་ཡིན་ཟེར་ལྟ་གྲུབ་གཉིས་རེད། 100%་རེད། བྱས་ཙང་སྤུ་གུ་དེ་ལག་པའི་ནང་ག་རེ་བཞག་ཐུབ་རེད། ཤེས་ཡོན་བཞག་ཐུབ་རེད། འཇོན་ཐང་བཞག་ཐུབ་རེད། དེ་བཞག་ཐུབ་སོང་ན་ད་སྣང་དག་ཡོད་མ་རེད། མངའ་རིས་ལ་ལས་གནས་བྱས་སོང་ན་ཁྱེད་རང་སྡིག་སྒྲིབ་ལེན་ནི་རེད། དངོས་གནས་དྲང་པོ་ཡིན། བྱས་ཙང་ང་རང་གི་ཉེ་འཁོར་ལ་དངོས་ཡོད་གནས་ཚུལ་ཡིན། སློབ་ཆེན་གྱི་སློབ་མ་དེ་ལས་ཀ་རག་རྗེས་ལོ་5་ཕྱིན་སོང་། རྒན་ལགས་གོས་ལོག་ག་འདྲས་སེ་བཀྲུ་དགོས་རེད་ཟེར་ནས་དྲི་བ་བཀོད་མྱོང་ཡོད། ད་དེ་དྲི་བ་དེ་ཞེད་སྣང་ག་ཚོད་འདུག་རེད་བ། དངོས་གནས་དྲི་བ་དེ་ད་ག་རེ་ཞུ་དགོས་རེད། ཚབས་ཆེ་ཞེ་པོ་ཅིག་དྲི་བ་རེད། བྱས་ཙང་སྤུ་གུའི་གི་ཡན་ལག་འགུལ་སྐྱོད་ལ་ང་ཚོས་འགོག་རྐྱེན་བཟོ་རུང་གི་མ་རེད། བཀྲུ་རུ་བཅུག་དགོས་རེད། གོས་ལོག་བཀྲུ་རུ་བཅུག་དགོས་རེད། ཨུ་ཚུགས་བཀྲུ་རུ་བཅུག་དགོས་རེད། ཚལ་གཏུབ་རུ་བཅུག་དགོས་རེད། སྒྲོག་ཙེ་ཕྱི་རུ་བཅུག་དགོས་རེད། སློབ་སྦྱོང་ཡང་བྱེད་རུ་བཅུག་དགོས་རེད། ད་དུང་པཱ་ལགས་ཨ་མ་གཉིས་དཔེ་ཀློག་ནང་འཛུལ་བྱས་བུ་ཕྲུག་དེ་བས་ཀྱང་སྐུལ་འདེད་གཏང་དགོས་ཀྱི་རེད། དེ་འདྲས་བྱས་པ་ཡིན་ན་དེ་རྙེད་ཀྱི་རེད། བྱས་ཙང་ད་ད་ཅིང་གི་དྲི་བ་འདི་སྒང་མར་བབས་ཡོང་དུས་ད་ང་རང་ཚོ་ནོར་འཁྲུལ་འདི་གའི་ངོས་ནས་བསམ་གཞིག་བྱེད་ཐུབ་སོང་ན་100%་ང་ཚོས་ལམ་ཁ་རྙེད་ཀྱི་རེད། དེ་ཚོ་ངས་དེང་སང་ཞིང་འབྲོག་མང་ཚོགས་ལ་ང་ག་ཚོད་འགྲོ་ཐུབ་ཐུབ་འགྲོ་ཡག་གི་སེམས་ཤུགས་གཙོ་བོ་ག་རེ་ཟེར་ན། ང་རང་ཟླ་ཉིན་རང་ལོ་གསར་ལོ་དུས་ཙམ་པ་ང་ཚོའི་ལུང་པའི་གི་མི་ཚང་མ་གཅིག་པ་གཅིག་རྐྱང་རེད་ཤག་ད་ལྟ་གསུང་ཡ་ནང་བཞིན་བྱས་བྱས། ཨ་མ་ལགས་ཚང་མས་ད་སློབ་གྲྭ་དེ་ག་རེ་བ་གཅིག་རང་རྒྱབ་ས་ཡོད་པ་དེ་འགོ་ཁྲིད་ཆགས་ན་ཟེར། ད་ག་རང་གཅིག་གྱུར་རེད། བསམ་བློ་གཅིག་གྱུར། སྐད་ཆ་གཅིག་གྱུར། ཨུ་ཚུགས་གཅིག་གྱུར། ད་ཡོང་གི་ཡོད་མེད་ཧ་གོ་ཡོད་མ་རེད་དེ། ཡོང་ན་མ་ཡོང་ན་བྱེད་དགོས་ཀྱི་ཡོད་ཟེར་གཅིག་གྱུར་རེད་ཤག་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ང་རང་སེམས་ནང་དངངས་འཚབ་དེ་སྐྱེས་བྱུང་། བྱས་ཙང་ངས་ཁོ་རང་ཚོ་ལབ་ཡིན། དྲང་པོ་ཞུས་ན་ང་སློབ་ཆེན་ཐོན་མཁན་མིན། ཁྱེད་རང་བསྡུར་བ་བཏང་ཨ་ཟེར་གྱི་ཡོད། ད་ལྟ་རྒྱ་ནག་གི་སློབ་གྲྭ་ཡང་མིན་ན་འཛམ་བུ་གླིང་སློབ་ཆེན་སྐད་གྲགས་ཆོད་མཁན་ཅིག་ནས་ཐོན་མཁན་མི་ཅིག་ཁྱེད་རང་གིས་ད་ལོ་དཀྲུག་གནང་ཨ། ང་དཀྲུག་རོགས་གནང་ཨ། ང་མི་དེ་དང་བསྡུར་བ་བཏང་ཡིན་ཟེར་གྱི་ཡོད། ཁོ་རང་མདུན་ལ། ངས་གྲུབ་འབྲས་གང་ཁྱེད་རང་མིག་མདུན་སྒང་ལ་སྟོན་གྱི་ཡིན་ཟེར་གྱི་ཡོད། ངས་ཁོ་རང་ཚོ། ཟེར་འདི་ག་རེ་ཟེར་ན། མདོར་བསྡུས་ན་འདི་གཙོ་བོ་མ་རེད། ཁྱེད་རང་གིས་ལས་ཁུངས་རག་ན་བསམ་གྱི་ཡོད་རེད་དེ། ཁྱེད་རང་གིས་ཤུགས་ཅིག་བརྒྱབ་ན་ལས་ཁུངས་ཕར་བཟོས་ན་འགྲིག་གི་རེད། ངས་ཁོ་རང་ཚོ་འདུག་སེ་ཞུ་གི་ཡོད། ཡིན་ནའི་སྐད་ཆ་ཚིག་གཅིག་གཉིས་ཅིག་འགྱུར་ལྡོག་ཐེབས་ཡ་ཡོད་མ་རེད། སློབ་གསོ་ཟེར་དེ་གནད་དོན་ག་རེ་རེད། ཁ་ནས་ལབ་བདེ་བའི་སློབ་གསོ་རེད། ཡང་བརྒྱུད་རིམ་མང་པོ་ཞིག་མི་ཚེ་ཁོ་རང་བརྒྱུད་དགོས་དེ་སློབ་གསོ་རེད། སློབ་གསོ་ཟེར་དེ་ག་རེ་ལབ་དགོས་རེད། ད་མི་འཚར་ལོངས་བྱས་པ་ནང་བཞིན་བྱས་བྱས་ལོ་མང་པོ་ཁོ་རང་ལ་ཨུ་ཚུགས་རྒྱག་དགོས་ཡ་དེ་དེ་འདྲས་ཞིག་རེད། བྱས་ཙང་ང་རང་ཚོ་འཛམ་གླིང་གི་གསར་བརྗེ་ཟེར་དེ་ལ་དངོས་གནས་དཀའ་ཚེགས་ཞེ་པོ་མྱངས་པ་རེད། ཐ་ན་ཕར་བཞག་ང་རང་ཚོས་ཐག་ཉེ་ཤོས་འཇར་པན་གསར་བརྗེ་བྱེད་དུས་ཙམ་པ། ད་ལྟ་འཇར་པན་ཟེར་དུས་འཛམ་གླིང་སྒང་ལ་དངོས་གནས་སྔོན་ཐོན་རྒྱལ་ཁབ་སྐད་གྲགས་ཆེ་ཤོས་རེད། ཚན་རིག་པ་གྲགས་ཅན་མང་ཤོས། ཀུན་སྤྱོད་ཡག་ཤོས། ཐོན་རྫས་སྤུས་དག་ཤོས། ད་འཇར་པན་གྱི་ད་ཆ་བརྙན་ཐུང་དེ་འདྲའི་མཐོང་རྒྱུ་འདུག་བ། མང་པོ་དེ་འདྲའི་སློབ་གྲྭ་གྲོལ་དུས་ག་འདྲས། སློབ་གྲྭ་ཚུགས་དུས་ག་འདྲས། དགེ་རྒན་ཁྲིད་སྟངས་ག་འདྲས། བུ་བཅོལ་ཁང་སྤུ་གུ་དེ་ཚོ་ག་འདྲས། ཚང་མ་མཐོང་རྒྱུ་འདུག་བ། དེ་གས་ཡོད་ཚོ་ག་རེ་ཁོ་ཚོས་གསར་བརྗེ་ཐོན། ཁོ་ཚོའི་ང་ཚོ་ནང་བཞིན་རེད། ཉི་མ། ད་ཁོ་ཚོས་དཀའ་ལས་ཤིག་བརྒྱབ་པ་རེད། དངོས་གནས་དྲང་པོ་ཡིན། དམག་ཆེན་གཉིས་པ་དེའི་གོང་རོལ་དེའི་འོག་རོལ་ལ་ད་ཁོ་ཚོས་དཀའ་ལས་ཤིག་བརྒྱབ་ཞུ་དུས་ཁོ་ཚོ་ལ་དཀའ་ངལ་ད་ག་འཕྲད་པ་རེད། ཨུ་ཚུགས་བརྒྱབ་དང་མ་བརྒྱབ་བྱས་ད་གཟོད་འགྱུར་ལྡོག་ག་རེ་བྱུང་བ་རེད། འོ་ད་ག་རེད། ཁོ་ཚོས་དཀའ་སྡུག་ལ་བསུ་བ་ཞུ་མཁན་མི་ཆགས་པ་རེད། དཀའ་སྡུག་ལ་གཡོལ་འགྲོ་མཁན་མི་ཞིག་མ་རེད། བྱས་ཙང་ང་རང་ཚོ་དེ་འདྲས་བྱེད་དགོས་རེད། གཉིས་པ་དེ་ངས་ཁྱིམ་བདག་རྣམ་པ་ལྷན་རྒྱས་ཞུ་ཡ་ལ་དེ་འདྲས་ཞིག་གནང་དགོས་འདུག་ངས་འདི་ནམ་རྒྱུན་ཞུ་དགོས་དཔེ་དེ་བྱས་ཙང་ད་ཅི་ཡེ་ཧུ་དཱ་པའི་དཔེ་དེ་བརྗེད་སོང་། ཡེ་ཧུ་དཱ་པའི་ཨ་མ་ལགས་གཅིག་གིས་བུ་དེ་ཚོང་བརྒྱབ་པ་རེད། ཚོང་བརྒྱབ་དུས་ཙམ་པ་ད་བུ་རང་ཚོང་ལས་ལ་དགའ་པོ་འདུག་སྔོན་མ་ནས་ཚོང་ལས་ཕུགས་འདུན་འདུག་ག་ཨ་ནི་ང་ཚོའི་ནང་ནས་རྒྱབ་སྐྱོར་མ་བྱས་ན་ཡོང་གི་མ་རེད། རང་ཚོང་བརྒྱབ། ཁོས་ཚོང་བརྒྱབ་བྱས་ཨ་ནི་མི་གི་མགོ་སྐོར་བཏང་བྱས་བསྡད་པ་རེད་ལམ་སང་། ཡང་དེབ་གཉིས་པ་དེ་ཁོ་རང་གིས་པཱ་ལགས་ཨ་མ་ལགས་རྒྱུ་མཚན་ཤེས་མཁན་ཅིག་རེད་བསམ་བྱས་ཞུས་པ་རེད། ད་དེབ་སོང་། ཁྱེད་ཀྱིས་བྱེད་ཀྱི་མ་རེད་བུ། ཚོང་ཟེར་དེ་ག་ཚད་བརྒྱབ་ནས་འབར་སྲིད་པའི་ཚོང་ཅིག་འཛམ་གླིང་སྒང་ལ་རྙེད་ཡོད་མ་རེད། ཕངས་པོ་བྱུང་ཡོད་པ་དེ་རྒྱལ་ཁའི་རྩ་བ་རེད། ཡང་བསྐྱར་བརྒྱབ། ཨ་མ་དངུལ་གྱི་རྒྱབ་སྐྱོར་བྱས་མེད་དེ་སེམས་པའི་རྒྱབ་སྐྱོར་ག་རེ་ཡིན་ནའི་བྱས་དགོས་ཟེར་ལབ་བྱས་སེམས་ཤུགས་འཕར་མ་སྤྲད་པ་རེད། རྒྱབ་པ་རེད་མི་དེ། ཡང་བསྐྱར་རྡིབ་པ་རེད། ཡང་བསྐྱར་གསུམ་པ་དེ་རྒྱབ་དགོས་པ་རེད། དེ་འདྲའི་རྒྱབ་དུས་ཙམ་པ་ད་དུང་ཨུ་ཚུགས་རྒྱབ་དུས་ཙམ་པ་གཞི་ནས་ཚོང་གི་ལམ་ཁ་གཉིས་ཀྱི་བར་ཡོང་དགོས་པ་རེད། འདི་ག་རེའི་བརྒྱུད་རིམ་རེད་དམ་ལབ་ན། བྱས་ཙང་ང་རང་གིས་ནམ་རྒྱུན་ཤུགས་ཆེ་ཤོས་བསམ་བློའི་སྟོབས་ཤུགས་བརྩི་གི་ཡོད། བསམ་བློའི་སྟོབས་ཤུགས་ཆེན་པོ་ཡིན་པ་དེ་ང་རང་ལ་ར་གསལ་པོ་འཕྲོད་བསྡད་ཡོད། བྱས་ཙང་ང་རང་ཚོས་སྤུ་གུས་ཁྱེད་རང་ལ་ནམ་ཡང་དངུལ་དགོས་ཡོད་ཨུ་ཚུགས་རྒྱབ་སྲིད་མ་རེད། ཁྱེད་རང་དངུལ་མེད་མགྱོགས་བྱས་ན་སྤུ་གུར་དགོས་ཡ་དེ་ག་རེ་ན་ཁྱེད་རང་གི་སེམས་པའི་གི་རྒྱབ་སྐྱོར་དང་གཞན་ནས་མར་གསུང་ཡ་གི་བསླབ་བྱ་ཚ་པོ་དེ་བུ་ཕྲུག་ལ་དགོས་ཀྱི་ཡོད་རེད། ད་གཟོད་དེ་བྱུང་སོང་ན་འཛམ་གླིང་གི་ག་རེ་ཞུ་དགོས་རེད། སྐྱེས་ཆེན་དམ་པ་མང་པོས་རྒྱབ་སྐྱོར་བྱས་པ་ལས་ཁྱེད་རང་གི་བཀའ་མོལ་ཚིག་གཅིག་དང་ལྷག་པ་ཡོད་རེད་བསམ་གྱི་འདུག་བྱས་ཙང་དེ་འདྲ་ཡིན་བསྡད་དུས་ང་རང་ཚོ་ཕ་མའི་ངོས་ནས་དེ་འདྲ་གནང་དགོས་འདུག་བུ་ཕྲུག་ངོས་ནས་ད་ག་རང་རེད། ད་རྦད་དེ་བྲོ་བ་ལྟ་མཁན་ནང་བཞིན་བྱས་གནང་ཡ་རྩ་བ་ཉིད་ནས་མི་འདུག་ཟེར་ན་ཕ་མའི་ཡིད་ཆེས་མེད་པ་ཆགས་ས་རེད་པ། ཕའི་ཉི་མ་གསུམ་ཕྱིན་ཡང་ཐོན། ཕའི་ཉི་མ་གསུམ་ཕྱིན་ཡང་ཐོན། ད་དེའི་ཉི་མ་གསུམ་ང་ཚོ་ད་ཁུ་ཅི་རང་བརྟན་པོ་ར་ཞིག་སྡོད་དང་ཟེར་མཁན་འདྲ་ཡོང་གི་འདུག་བ། བྱས་ཙང་དེ་ཡིན་བསྡད་དུས་ད་མདོར་བསྡུས་ན་ང་རང་ཚོའི་བྱས་ཙང་སློབ་གསོའི་གི་གནད་དོན་རེད་ཤག་ཟེར་ང་རང་འོ་དེ་དྲན་གྱི་ཡོད། བྱས་ཙང་ད་ལྟ་འདི་འདྲས་རེད། ནུབ་ཕྱོགས་ཀྱི་རྒྱལ་ཁབ་མང་ཕལ་མོ་ཆེ་ཞིག་ལ་སྤུ་གུ་ལོ་18ནས་བྱས་བྱས་རང་མགོ་ཐོན་པ་བྱེད་དགོས་རེད། ལྷག་པར་དུ་རང་བྱུང་ཁམས་དང་འབྲེལ་འདྲིས་བྱས་ཏེ་ཁོང་ཚོས་དམིགས་བསལ་དོ་སྣང་བྱེད་དགོས་འདུག་ག་སྤུ་གུ་ཆུང་ཆུང་ནས་ཤིང་ནགས་དཀྱིལ་ལ་བཏང་ཡ། རི་འཛེག་ག་བཏང་ཡ། ཆུ་རྐྱལ་ག་བཏང་ཡ། ཁོང་ཚོས་ཚལ་ཏོག་དགོས་པ་སྣང་བ་ཅིག་བཏང་གི་མ་རེད། ང་རང་ཚོའི་སྤུ་གུ་ཚལ་ཏོག་ཁྱེར་སོང་ན་ད་དཔེ་གསོད་ཀྱི་རེད་པ། ད་ལྟ་རང་ཅིག་སྐྱེ་བབས་ཀྱི་ཡོད་པའི་ཚོར་སྣང་རེད་ཟེར་ཚེ། བྱས་ཙང་དེ་ཡིན་དུས་གང་ལྟར་ཁོང་ཚོས་ག་རེ་ཞུ་དགོས་རེད། གཤིས་ཀ་ཉེན་ཁ་ལ་མ་འཛེམ་ཡ་གཤིས་ཀ་གསོ་སྐྱོང་བྱས་ཏེ་ཆུང་ཆུང་གོ་དུས་ཀྱི་སློབ་གསོ་དང་ཐད་ཀར་འབྲེལ་བ་ཡོད་པ་དེ་འདྲས་ཅིག་རེད་ཤག་དེའི་སྟེང་ནས་ང་རང་ཚོས་བསམ་གཞིག་བྱས་པ་ཡིན་ན་དཀའ་ངལ་དེ་སེལ་ཐུབ་ཀྱི་རེད་བསམ་གྱི་འདུག་མ་མཐའ་ལས་ད་ང་རང་ཚོས་ད་མདོར་བསྡུས་ན་སློབ་ཆེན་གྱི་སློབ་མ་དག་གི་ཐུགས་ནང་ལ་ག་རེ་བཞག་དགོས་རེད་ན་ཁག་ཡོད་མ་རེད་ཟེར་བཞག་དགོས་འདུག་ཕ་མ་རྣམ་པ་ལ་ཁག་མོ་ཁོ་རང་ཚོའི་རེ་བ་དེ་ཧ་གོ་དགོས་འདུག་ཁོ་རང་ཚོ་ང་ཚོ་དེ་འདྲས་གནང་ཡག་དེ་ང་ཚོ་སྐྱིད་པོ་བྱུང་ན་བསམ་གྱི་ཡོད་རེད་དེ། ཡིན་ནའི་ང་ཚོ་སྐྱིད་པོ་ཡོང་གི་མི་འདུག་ད་ཡིན་ནའི་དེ་ཁོ་རང་ཚོའི་བསམ་བློ་རེད་བསམ་ཚེ། བསམ་གཞིག་གཏིང་མོ་དེ་ཧ་གོ་བ་ཡིན་ན་ང་རང་ཚོ་གནོན་ཤུགས་ཉུང་འགྲོ་གི་རེད། བྱས་ཙང་ང་རང་ཚོ་ལས་ཀ་བྱེད་ཐུབ་ཡ་དེ་མུ་མཐུད་བྱས་ན་འགྲིག་གི་རེད། ཡིན་པ་ཡིན་ནའི་ཕ་རོལ་པོ་ལ་བསམ་གཞིག་དེ་འདྲ་ཅིག་མ་བྱས་པ་ཡིན་ན་བཀག་སྡོམ་བྱེད་ཀྱི་ཡོད་པའི་ཚོར་སྣང་ཤུགས་ཆེན་པོ་ཡོང་གི་རེད། ང་ནི་རང་ཉིད་ལས་ཀ་ལ་ད་བར་ཆད་ཆེན་པོ་ཞིག་ཡོང་གི་འདུག་བ། འོ་བྱས་ཙང་དེ་འདྲའི་སྟེང་ནས་ང་རང་ཚོ་གདོང་ལེན་གནང་བ་ཡིན་ན་100%ཡག་པོ་ཡོང་གི་རེད་བསམ་གྱི་འདུག་ཐུགས་རྗེ་ཆེ།